རྒྱ་ནག་གཞུང་གིས་ཨ་སྒོར་ཁྲག་ཁྲིག་ཆེན་མོ་1་ལས་བརྒལ་བ་བཏང་ནས། འདས་པའི་ལོ་ངོ་10འི་རིང་ལ་རྒྱལ་སྤྱིའི་ནང་རྒྱུད་གཅིག་ལམ་གཅིག་ཅེས་པའི་འཛུགས་སྐྲུན་གྱི་ལས་འཆར་ཞིག་སྤེལ་ཞིང་། ཁ་སང་ཚེས་17་དང་དེ་རིང་ཚེས་18་ཉི་མ་གཉིས་ཀྱི་རིང་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱལ་སྤྱིའི་རྒྱལ་ཁབ་153་ཡི་འཐུས་མི་མཉམ་ཞུགས་ཀྱིས་རྒྱུད་གཅིག་ལམ་གཅིག་གི་རྒྱལ་སྤྱིའི་མཉམ་ལས་ལྷན་ཚོགས་ཐེངས་གསུམ་པ་ཟེར་བ་ཞིག་བསྐྱངས་ཡོད་རེད། ཡིན་ན་ཡང་དབྱེ་ཞིབ་པ་ཚོས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་འཛུགས་སྐྲུན་ལས་འཆར་དེ་འདས་པའི་ལོ་10འི་ནང་ལ་ལམ་ལྷོང་བྱུང་མེད་པ་ངོས་འཛིན་བྱེད་ཀྱི་ཡོད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་མཉམ་དུ་དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། དབང་ཕྱུག་ལགས། ད་ལྟ་རྒྱུད་གཅིག་ལམ་གཅིག་ཟེར་ཡ་དེ་སྤྱིར་བཏང་ག་རེ་ལབ་གི་ཡོད་རེད། ད་མི་དེ་ཚོ་གི་ཁ་ཤས་གི་འཛུགས་སྐྲུན་ལབ་ན་ད་གཞུང་ལམ་དང་དེ་འདྲའི་ངོས་འཛིན་བྱེད་གི་ཡོད་རེད། རྡོག་རྡོག་དེ་ག་རེ་ལབ་གི་ཡོད་རེད། རེད། ད་དེ་ཚོའི་བྱུང་ག་ཚོད་རེད། དང་པོ་བྱུང་སྟངས་རེ་ཅིག་གི་སྐོར་ལ་ཡ་རྒྱབ་ལྗོངས་རེ་ཅིག་རོབ་ཅིག་ངོ་སྤྲོད་ཞུས་པ་ཡིན་ན། ད་རྒྱ་ནག་ལ་ཡ་2008་ལོར་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་དངུལ་རྩའི་དཀའ་ངལ་ཞེ་དྲག་བྱུང་བ་རེད། འདི་སྐབས་དེ་ཡིན་ན་རྒྱ་ནག་དཔལ་འབྱོར་ཉམས་རྒུད་ཕྱིན་པ་ང་བསམ་བྱས་སེམས་ཁྲལ་ལངས་བྱས་ཡིན་ན་རྒྱ་ནག་གཞུང་གིས་དངུལ་དཔེ་ཐེར་འབུམ་མང་པོ་ཨ་ནི་བུ་ལོན་གསར་པ་དང་སྐྱེད་ཀ་མེད་པ་བྱས་བྱས་ཡིན་ན་རྒྱ་ནག་བཟོ་ཚོང་ལས་ཁང་དེ་ཚོར་སྤྲད་བྱས་གང་ལྟར་ད་དཔལ་འབྱོར་ཅིག་གི་ཡ་གཅིག་འཁྲུག་བཏང་ཡར་ཐབས་ཤེས་བྱས་བྱས། དངོས་གནས་ཁོང་ཚོ་འདི་སྐབས་དེ་འཛམ་བུ་གླིང་རྒྱལ་ཁབ་མང་ཆེ་ཆེ་ལ་ཡ་དཔལ་འབྱོར་དཀའ་ངལ་འཕྲད་པ་དེ་ལས་རྒྱ་ནག་ལ་མ་འཕྲད་བྱས་བྱས་ཡག་པོ་ཞིག་བྱུང་བ་རེད། ད་ཡིན་ནའི་དེའི་བྱུང་བའི་ཁོའི་ག་ཚོད་རེད། ངན་འབྲས་ཟེར་དགོས་རེད། གཅིག་ཡིན་ན་ད་བཟོ་གྲྭ་དེ་ཚོ་དཔེ་ཅ་ལག་བཟོ་ཡ་མང་དྲགས་བྱས། ལྷག་པར་དུ་ངར་ལྕགས་དང་ཨར་འདམ་བེ་ལ་སི་དང་དེ་ཚོ་སྤྲད་དེ་ཞེ་པོ་མང་པོ་བཟོས་བྱས། ད་རྒྱལ་སྤྱིའི་ཐོག་ལ་བཙོང་མ་ཐུབ་བྱས་བྱས་ཁོང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་ཡ་ཆེད་དུ་ཞེ་པོ་མགྱོགས་པོ་བྱས། ཡིན་ནའི་ལས་ཁོ་ཐོན་ཟོག་དེ་མང་དྲགས་བྱས་བཙོང་ས་མེད་པའི་བཟོ་བྱས། ད་འདི་ག་དེ་བེ་ཇག་རྒྱག་ས་ཅིག་དགོས་ཀྱི་རེད་པ། བེ་ཇག་རྒྱག་ས་དགོས་ཀྱི་ཡོད་པའི་སྐབས་དེ་དཔལ་འབྱོར་ཐོག་ནས་བསམ་བཏང་བ་ཡིན་ན། ད་ཁོང་ཚོས་ནུབ་ཕྱོགས་རྒྱལ་ཁབ་དེ་གའི་ལ་ཡིན་ན་སྤྱིར་བཏང་བྱས་ན་རྨང་གཞིའི་འཛུགས་སྐྲུན་དེ་ཚོ་ཡིན་ན་མང་ཆེ་བྱས་ཚར་བ་རེད། དེ་ག་ཚོ་ཉོ་ཡག་གི་ནུས་པ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་གཅིག་གི་རྒྱལ་ཁབ་སྐྱོ་པོ་དེ་གའི་ནང་ལོགས་ལ་ཡ་ད་རྨང་གཞིའི་འཛུགས་སྐྲུན་ལམ་ཁ་དང་གནམ་ཐང་དང་ས་ཚོ་སྐྱོ་པོ་ཡོད་རེད་པ། དེ་ཚོའི་ནང་ལོགས་ལ་ཡ་ལས་གྲྭ་མང་པོ་ཞིག་ཁ་ཕྱེ་བ་ཡིན་ན། ཕྱོགས་གཅིག་ནས་ཡིན་ན་ཁོ་ཚོས་བཟོས་བཞག་པའི་ད་ངར་ལྕགས་དང་དེ་ག་དེ་ཅ་ལག་ཐོད་པ་དེ་ག་ཡོད་རེད་པ། དེ་ག་དེ་བཙོང་སའི་ཁྲོམ་ར་ཅིག་བཟོ་ཐུབ་ཀྱི་རེད། ཡང་ཅིག་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ད་རྒྱ་ནག་གི་བཟོ་ཚོང་ལས་ཁང་ཅིག་རི་ལི་ལྕགས་ལམ་བཟོ་མཁན་ད་དེ་ཚོ་གང་ག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ག་དེ་ལས་ཀ་བྱེད་སར་བྱེད་དགོས་ཀྱི་རེད། དེ་འདྲའི་གི་དཔལ་འབྱོར་གྱི་རྒྱབ་ལྗོངས་བྱས་ན་དེ་རེད། ད་ཡིན་ནའི་དེ་དང་དུས་མཚུངས་བྱས་ཆབ་སྲིད་དང་དམག་དོན་དང་དེ་འདྲ་ཞེ་དྲག་ཡོད་རེད། ག་རེ་ཟེར་ན། ད་ཅིག་ཆབ་སྲིད་ཐད་ནས་བཤད་པ་ཡིན་ན་འདི་སྐབས་དེ་ཡིན་ན་ད་རྒྱ་ནག་གི་ནུབ་ཕྱོགས་རྒྱལ་ཁབ་དང་ཅིག་འགྲན་རྩོད་བྱེད་ཡག་བསམ་བློ་དེ་འགོ་བཙུགས་ཡོང་གི་ཡོད་རེད་པ། བྱེད་དུས་ཙམ་པ་ཡིན་ན་ད་ས་ཆ་གཞན་པ་ལ་ཡང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་ལ་ད་འགྲན་རྩོད་བྱས་ནས་བྱེད་ཐུབ་ཡ་ཞེ་དྲག་ཡོད་མ་རེད། དེ་འདྲ་སོང་ཙང་རྒྱལ་ཁབ་སྐྱོ་པོ་དེ་ཚོའི་ནང་ལོགས་ལ་ཡང་རྒྱ་ནག་གི་ཤུགས་རྐྱེན་དང་དེ་ཚོ་རྒྱ་སྐྱེད་བཏང་ཡག་གི་བསམ་བློ་འདི་ད་པེ་ཅིང་སློབ་གྲྭ་ཆེན་མོའི་ནང་ཝང་ཅི་སི་སུ་འདི་གི་དེ་ཚོའི་སྐོར་ལ་ཡང་རྩོམ་འདི་བྲིས་མྱོང་བ་རེད། ད་ག་ནང་བཞིན་ཡང་ཅིག་དམག་དོན་སྐོར་ནས་བསམ་བཏང་བ་ཡིན་ན་ལས་རྒྱ་ནག་གི་དམག་གི་ད་ག་འདྲ་མཁས་པའི་སྐོར་ལ་ཡང་ལིའུ་ཡ་ཀྲོའུ་ཟེར་མཁན་ཡོད་རེད། ཁོ་རང་གིས་རྩོམ་བྲིས་བྱས་འདི་སྐབས་དེ་ཡིན་ན་ཁོ་རང་ད་བྱས་པ་ཡིན་ན་ད་དཔེ་རྒྱ་ནག་རྒྱ་མཚོའི་ཚུར་ཐོན་ཡག་དེ་ཡིན་ན་ཞེ་དྲག་ཁག་པོ་རེད། ད་ཨ་མི་རི་ཀའི་དང་ཉི་ཧོང་དང་ཐའེ་ཝན་དང་དེ་ཚོས་ད་ག་འདྲ་གཙོ་ཟིན་ཚར་བ་རེད་ས་ཆ། ད་ཡིན་གཅིག་མིན་གཅིག་འགྲོ་ས་དེ་ཡིན་ན་ཕར་ཐོན་ས་དེ་ཡིན་ན་དཀྱིལ་ཤར་ཡུལ་གྲུའི་རྒྱབ་ལོགས་ནས་ད་ཤིན་ཅང་བརྒྱུད་བྱས་རྒྱུ་ཐོན་དགོས་རེད་ཟེར་འདི་རྩོམ་འདི་བྲིས་པ་རེད། ད་དེ་ཚོ་ཚང་མས་ཤུགས་རྐྱེན་ཐེབས་ཡོད་ཀྱི་བསམ་འདུག་གང་ལྟར་དང་པོ་དེ་ཁོ་ཚོས་མིང་དེ་འབོད་ཡག་བྱས་པ་ན་དར་ལམ་གྱི་འཛུགས་སྐྲུན་ཟེར་ལབ་རེད། དེ་ལབ་བྱས་ག་ལེ་ག་ལེ་ཡིན་ན་ཞི་ཅིན་ཕིང་སྲིད་འཛིན་བྱས་པའི་རྗེས་ལ་ཡིན་ན་ཕལ་ཆེར་2013་ལོ་ཏོག་ཡིན་འདྲ། འདི་རྒྱུད་གཅིག་ལམ་གཅིག་ཟེར་འདི་མིང་ད་ལྟ་བཏགས་ཡག་དེ་རེད། ད་འདི་ཁོ་བས་མང་ཆེ་ཅིག་ད་འཛུགས་སྐྲུན་གྱི་ལས་གྲྭ་ཟེར་གྱི་རེད། རྨང་གཞིའི་འཛུགས་སྐྲུན་ལས་གྲྭ། དེ་ཡིན་ན་འདས་པའི་ལོ་10འི་ནང་ལ་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་འདི་སྤེལ་ཡོང་རྗེས། ད་དེ་རིང་ཚོགས་འདུ་གི་ནང་ལ་རྒྱལ་ཁབ་153་ཡོད་ལབ་གི་འདུག་ཡོད་རེད། དེ་ཡིན་ན་དངོས་གནས་པར་གི་ནང་ལ་བལྟས་ན་རྒྱལ་ཁབ་153་ཡོད་པ་འདྲ་བོ་ད་མི་འདུག་རེད་བ། ཡིན་ན་ཨ་ནི་རྒྱུད་གཅིག་ལམ་གཅིག་སྤེལ་ས་དེ་མང་ཆེ་ཤོས་དེ་རྒྱལ་ཁབ་སྐྱོ་བོ་གི་ནང་ཡིན་ས་རེད་བ། ད་ལྟ་སྤེལ་ཐུབ་ཡོད་ས་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད། རེད། ད་འདི་ཚོགས་འདུ་དེ་བལྟས་ནས་ངས་བྱས་ན་འདི་ཞེ་དྲག་འདུག་བསམ་གི་འདུག་དཔེར་ན་ཆ་བཞག་ན་དང་པོ་འགོ་བཙུགས་དུས་ཙམ་པ་ཨ་ནི་ཅིག་ལོ་ཁ་ཤས་ཕྱིན་པའི་རྗེས་ལ་ཡ་ད་འདི་དང་པོ་འགོ་བཙུགས་ནས་ངས་ང་སྒེར་ངོས་ནས་ཅིག་དོ་སྣང་ཞེ་དྲག་བྱེད་མྱོང་། དང་པོ་དོགས་པ་ལ་ཡ་ད་ཕྱི་རྒྱལ་གྱི་དོགས་པ་ལ་མཁས་པ་འདི་རྒྱ་ནག་སྐོར་མཁས་པ་ཡིན་ནའི་རེད། རྒྱལ་སྤྱིའི་འཛུགས་སྐྲུན་དང་འདི་སྐོར་མཁས་པ་ཡིན་ནའི་རེད། དཔལ་འབྱོར་རིག་པ་ཡིན་ནའི་རེད། མང་ཆེ་ཅིག་གི་ལྟ་བ་རེ་གཙོ་བོ་གཉིས་ཡོད་པའི་བཟོ་འདུག་གཅིག་དེ་ཡིན་ན་བས་ཨོ་ད་རྒྱ་ནག་གི་དོ་བས་ད་མཐོང་རྒྱ་ཆེན་པོ་དང་ཨ་ནི་བས་ད་བསམ་བློ་རྒྱ་ཆེན་པོ་འཆར་གཞི་ཆེན་པོ་དང་བས་རྒྱ་ནག་བས་འཛམ་བུ་གླིང་ནང་ལོགས་ཀྱི་སྟོབས་ཆེན་རྒྱལ་ཁབ་བྱེད་ཡག་གི་འཆར་གཞི་ཞེ་པོ་ཞིག་འདུག་ཅེས་ཧང་སང་སང་ཡིད་སྨོན་རེ་བྱེད་ཅེས་བཤད་མཁན་མང་པོ་ཅིག་འདུག་ཡང་ཁ་ཅིག་ཡིན་ན་ཨོ་ད་རྒྱ་ནག་གི་འདི་བྱས་པ་ཡིན་ན་ད་བས་ཨ་ནི། རྒྱལ་ཁབ་ག་ད་ལྟ་སྐྱོ་པོ་དེ་ཚོ་ནང་བྱས་པ་ཡིན་ནའི་ད་བས་ཨ་མི་རི་ཀས་བྱེད་མ་ཐུབ་པའི་ལས་ཀ་དང་ནུབ་ཕྱོགས་རྒྱལ་ཁབ་བྱེད་མ་ཐུབ་པའི་ལས་ཀ་བྱས་བྱས་ཡིན་ན་རྒྱ་ནག་དེ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ཀྱི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡག་གི་ཉེན་ཁ་ཞེ་པོ་འདུག་ཅེས་བྱས་སེམས་ཁྲལ་བྱེད་མཁན་མང་པོ་ཞིག་འདུག་ད་ཡིན་ནའི་ལས་ད་ལྟ་འདུག་བལྟས་པ་ཡིན་ན་ད་ ངས་བྱས་ན་ཁོ་གཉིས་གཉིས་ཆར་ནོར་ཤག་བསམ་གྱི་འདུག་ག་ཚོད་རེད། ཞེ་པོ་རྒྱ་ནག་སྟོབས་ཆེན་པོ་དང་གཅིག་གི་མཐོང་རྒྱ་ཆེན་པོ་དང་འདི་ཚོ་ད་ལྟ་བལྟས་པ་ཡིན་ན་ལས་རེ་དེ་ཚོ་གང་ཡག་པོ་ག་གེ་བྱུང་ཡོད་མ་རེད། ད་ད་ལྟ་ང་ཚོ་འདི་སྐོར་ལ་ཡག་ག་ལེ་ག་ལེ་ཞུ་ཆོག་རེད། དེ་འདྲས་སོང་ཙང་ད་གཙོ་བོར་དེ་དེ་འདྲས་སོང་འདུག་ད་འདི་ག་འདི་བློན་པེར་ཅིག་ག་ད་དང་པོ་དེ་ཁྱེད་རང་ག་རེ་ཟེར་གྱི་ཡོད་རེད་ཟེར་བ། འདི་ངས་བྱས་ན་གནད་འགག་ཞེ་དྲག་འདུག་འདི་ག་རེ་རེད་ཟེར་ན། ད་རྒྱ་ནག་ནང་ལོགས་ང་ཚོས་ཤེས་ཀྱི་རེད། རྒྱ་ནག་ནང་ལོགས་འདི་རྒྱུས་ཡོད་མཁན་ང་རང་གསུམ་ཚོས་ད་ག་ཚོད་རེད། བོད་ནང་ལོགས་འཚར་ལོངས་བྱུང་ཡོད་རེད་པ། གཅིག་གི་དཔོན་པོ་དབང་ཐང་ཆེན་པོ་ཞི་ཅིན་ཕིང་བཟོ་འདྲ་གཅིག་གིས་གཅིག་ལབ་སོང་ན་ད་མི་གང་ག་འདི་ཁ་ཡག་བྱས་རེད་པ། ཨ་ནི་འདི་དང་འབྲེལ་བ་ཡོད་ནའི་མེད་ནའི་གང་ག་འདི་གང་སྤུན་གོ་གཏོང་ཨ་བྱས་ཙང་གི་རྒྱུད་གཅིག་ལམ་གཅིག་ཟེར་དེ་ཞི་ཅིན་ཕིང་གིས་ལབ་བྱས་ཞི་ཅིན་ཕིང་གིས་ད་དར་ཆ་མ་བཟུང་ནས་ཡར་འགྲེང་ཡག་ཡོད་ན་མེད་ན་ཆགས་པའི་རྗེས་ལ་ཡིན་ན་ད་དོ་བ་ཕྱི་རྒྱལ་ལ་ཡར་གཅིག་ལས་ཀ་ག་རེ་བྱེད་དགོས་ཡོད་ནའི་རེད་ས་ནི་ཕྱི་རྒྱལ་མེད་པ་བྱས། འདི་སྔོན་ལ་ངས་གཅིག་ཐེངས་མ་གཅིག་མཐོང་སོང་། མཚོ་སྔོན་ནང་ལོགས་ལ་འཛུགས་སྐྲུན་བྱེད་ཡག་བྱས་རྒྱུད་གཅིག་ལམ་གཅིག་ཁོངས་ཡིན་ལབ་ཤག་ད་ག་ད་ད་རེས་གལ་སྲིད་ཡིན་ན་ཁོ་ཚོས་ག་རེ་བྱས་ཡིན་ན་ལས་ཕྱི་ལོགས་ལ་ཡང་རྒྱུད་གཅིག་ལམ་གཅིག་ཡིན་ཟེར་བྱས་ད་གང་ལྟར་ཅ་ལག་མ་བཟོས་ན་གང་ག་ཕུང་གསོ་རྒྱབ་སའི་གསེར་རིར་ཆགས་བསྡད་ཡོད་རེད། ཁོ་ཚོ་རྒྱབ་རྩ་འདྲ་བོ་ཅིག་རེད། དེ་བཞིན་ལགས་སོ་ལགས་སོ། དེ་ནས་ད་ད་ལྟ་དབང་ཕྱུག་ལགས་སྒང་ནས་གསུངས་སོང་། རྒྱལ་ཁབ་སྐྱོ་བོ་དེ་ཚོ་གི་ནང་ལ་ཕལ་ཆེར་ལམ་ལྷོང་བྱུང་ཡོད་མ་རེད་ལབ་གི་འདུག་ད་ལྟ་དེ་རྒྱུད་གཅིག་ལམ་གཅིག་དེ་སྤེལ་བྱས། ལམ་ལྷོང་ག་འདྲ་ག་འདྲ་བྱུང་ཡོད་མ་རེད། དཔེ་ལེན་ན་ག་འདྲ་ག་འདྲ་འདྲ་བོ་ཅིག་སྒང་ནས་དཔེ་བརྗོད་བཞག་ན་འགྲིག་གི་རེད། རེད། ད་དང་པོ་དེ་ཡིན་ན་སྐྱོན་ཆ་རེ་ཅིག་ཁ་ཤས་ཤིག་ཆེན་པོ་ཞེ་པོ་ཅིག་ད་ད་ལྟ་མར་ཕྱིན་པའི་བལྟས་པ་ཡིན་ན་ད་འདི་སྐོར་དྲི་མཁན་མང་པོ་བྱུང་ཡོད་རེད། མི་ཁ་ཤས་ས་གནས་རང་ལ་ཡར་ཕྱི་རྒྱལ་གསར་འགོད་པ་འདི་ཕྱིན་བྱས་ཡིན་ན་ལས་གྲྭ་དེ་ཚོར་བལྟས་བྱས་ས་གནས་མི་ལ་སྐད་ཆ་དྲིས་དེ་འདྲ་བྱས་པའི་དེབ་ཡིན་ན་ཁ་ཤས་ཤིག་བྲིས་ཡོད་རེད། འདི་ནི་ངས་དེབ་གཅིག་ཙམ་ངས་ཀློག་མྱོང་། The Emperor's New Road ཟེར་མཁན་ཅིག་ཡོད་རེད། དེ་ཁོ་ཚོ་སྐད་གྲགས་ཆེ་ཤོས་ཅིག་རེད། དེ་ཚོ་ག་འདྲས་བལྟས་པ་ཡིན་ན། ད་ལས་གྲྭ་དེ་ཚོ་ཚང་མ་ལ་ལམ་ལྷོང་བྱུང་ཡོད་མ་རེད་ལབ་འདི་ཡོང་གི་མ་རེད། ད་ལས་ཡིན་ན་ལས་གྲྭ་དེ་ཚོ་ནང་ནས་བརྒྱ་ཆ་མང་པོ་ཞེ་པོ་ཅིག་ལ་ཡང་ལམ་ལྷོང་བྱུང་ཡོད་མ་རེད། མ་བྱུང་ཡག་གི་རྒྱུ་མཚན་ཁ་ཤས་ཤིག་འདུག་དང་པོ་དེ་ཡིན་ན། ལས་གྲྭ་དེ་ཚོ་བྱེད་ག་འགྲོ་ཡ་སའི་ས་ཆ་དེ་ཚོ་ད་གིན་ཞུས་པ་ནང་བཞིན་རེད། ད་ཡར་ཐོན་ཅན་རྒྱལ་ཁབ་དེ་ཚོ་དགོས་ཀྱི་མ་རེད། རྒྱལ་ཁབ་སྐྱོ་པོ་དེ་ཚོ་དགོས་ཀྱི་རེད། རྒྱལ་ཁབ་སྐྱོ་པོ་དེ་ཚོ་ནང་འཛུགས་སྐྲུན་བྱེད་ག་འགྲོ་ཡ་ས་དེ་ག་དུས་ཡིན་ནའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་ཁོ་དཔལ་འབྱོར་གྱི་ཆ་རྐྱེན་དང་ཁོར་ཡུག་གི་ཆ་རྐྱེན་དང་ཨ་ནི་འཛིན་སྐྱོང་གི་ཆ་རྐྱེན་དང་ད་ག་ནང་བཞིན་སློབ་གསོའི་ཆ་རྐྱེན་དེ་ཚོ་བཅས་མེད་དུས་དེ་ཚོ་གང་བྱེད་ག་འགྲོ་དུས་ག་དུས་ཡིན་ནའི་དཀའ་ངལ་ཆེན་པོ་ཡོད་རེད། རྒྱ་ནག་འདི་འདྲས་བྱེད་ཡག་གི་ཉམས་མྱོང་བཞག་ཡོད་མ་རེད། དྲང་པོ་བཤད་ན་ད་ཕྱི་རྒྱལ་ལ་བྱེད་ག་འགྲོ་ཡག་འདི་འདྲས་བྱས་པའི་སྐབས་དེ་ཡིན་ན། མང་པོ་ཅིག་གིས་དང་པོ་དེ་ག་རེ་ཟེར་ན་རྒྱ་ནག་ཕན་ཚུན་ནང་འགྲོ་ཚུན་པ་རྒྱ་ནག་མི་མང་ཕ་གིའི་འཛུགས་སྐྲུན་བྱེད་སའི་ས་ཁུལ་འདིའི་མི་མང་གི་དགོས་མཁོ་དང་དེ་ཚོ་ལ་ཡང་གཙོ་བོ་མ་ཞིབ་བྱས། ཕ་གིའི་ནང་ལོགས་གཞུང་དང་མི་རྒྱུ་ཆེན་པོ་ཁ་ཤས་ཤིག་དང་འབྲེལ་བ་བྱས། ད་རྒྱ་ནག་གང་ག་བྱེད་སྟངས་དེ་རེད་བ། ཨ་ནི་ལྐོག་ཟ་རུལ་སུངས་དང་འདི་གས་ད་རྒྱ་ནག་ནང་ལོགས་ཀྱི་ལས་ཀའི་བྱེད་སྟངས་ཀྱི་སྐྱོན་ཆ་ཡོད་རྒྱུ་ཅིག་ཡོད་རེད་བ། འདི་གས་གང་ག་ལོ་ལས་གྲྭ་དེ་མཉམ་དུ་ཕྱིན་བྱས་ཡིན་ན་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡང་ལྐོག་ཟ་རུལ་སུངས་དང་འདི་འདྲ་བྱས་བྱས་ལས་གྲྭ་མང་པོ་ཞེ་པོ་ཅིག་འདི་བྱས་འགོ་བཙུགས་ཡོད་རེད། ད་དེ་འདྲ་བྱས་འགོ་བཙུགས་པའི་ལས་ཀ་དེ་ཡིན་ན་ཡག་པོ་ཡོང་རྒྱུ་མིན་པ་གཏན་འཁེལ་རེད། ཨ་ནི་དེ་ལས་གལ་ཆེ་ཆེ་ད་ང་ཚོ་རྒྱུན་དུ་ནས་གོ་བསྡད་ཡ་ག་རེ་ཟེར་ན། ལས་གྲྭ་དེ་ཚོ་མང་ཆེ་ཡིན་ན་རྒྱ་མིའི་བཟོ་ཚོང་ལས་ཁང་ཕ་གིར་ཕྱིན། ཡིན་ནའི་ལས་ད་འགྲོ་སོང་འབྱོར་བ་འགྲོ་སོང་དེ་ཡིན་ན་མང་ཆེ་ཆེ་བརྒྱ་ཆ་95ཙམ་ཅིག་ཡིན་ན་ཨ་ནི་རྒྱ་ནག་གི་དངུལ་ཁང་ནས་བུ་ལོན་ལེན། ཨ་ནི་བརྒྱ་ཆ་5ཙམ་ཅིག་ད་རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱས་བྱས་སྤྲད་ཀྱི་ཡོད་རེད། ད་བརྒྱ་ཆ་95ཙམ་དེ་ཡིན་ན་ག་ཙམ་ཅིག་ལ་ཁོ་ཕ་གིར་འཛུགས་སྐྲུན་བྱེད་སའི་རྒྱལ་ཁབ་དེ་ཚོའི་བུ་ལོན་དེ་ཕར་རྒྱ་ནག་ལ་སྤྲད་དགོས་ཀྱི་ཡོད་རེད་པ། ཡིན་ནའི་ལས་ས་ཁུལ་དེ་ཚོ་ལ་ཡང་དངོས་གནས་རི་ལི་ལྕགས་ལམ་ཆེན་པོ་ད་ག་ཙམ་ཅིག་དང་ཡག་པོ་ད་ག་ཙམ་དགོས་ཀྱི་ཡོད་རེད་མ་རེད། གནམ་ཐང་ད་ག་ཙམ་དགོས་ཀྱི་ཡོད་རེད་མ་རེད། ད་ང་རང་ད་ཐག་ཉེ་ཤོས་དཔེ་ཆ་བཞག་ན་བལ་ཡུལ་གྱི་སྤོག་ར་ལ་ཡ་རྦད་དེ་རྒྱུད་གཅིག་ལམ་གཅིག་གནམ་ཐང་ཆེན་པོ་ཞེ་པོ་ཞིག་བརྒྱབ་བཞག་ཡོད་རེད། སྒོར་མོ་ཡིན་ན་ས་ཡ་200ལྷག་ཆེན་པོ་ཅིག་བརྒྱབ་བཞག་ཡོད་རེད། ད་ལྟ་བར་དུ་གང་ལྟར་རྒྱལ་སྤྱིའི་གནམ་གྲུ་ཡིན་ན་གཅིག་གིས་བབས་ཐུབ་མེད་ཕ་གིར་ཡ། ད་དགོས་མཁོ་ད་ག་ཙམ་ཡོད་ན་མེད་ན་རེད་བ། ད་ས་གནས་དེ་ཚོ་ལ་ཡ་ད་བུ་ལོན་ཞེ་པོ་ཞིག་སྤྲད། ཨ་ནི་རྒྱ་ནག་ལ་ཡ་ད་རྒྱལ་ཁབ་དེ་ཚོ་ཆུང་ཆུང་དེ་ཚོ་ངོས་ནས་བྱས་ན་སྒོར་མོ་གཅིག་གི་དུང་ཕྱུར་མང་པོ་ཡིན་ན་བུ་ལོན་བཟོ་དུས་ཁོ་ཚོའི་རྒྱལ་ཁབ་ཀྱི་ཡོང་འབབ་ཚང་མ་ལོག་སྤྲད་ན་ལས་ཧ་ལམ་སྤྲད་ཚར་ཡ་མེད་པ་བཟོ་བྱས་བྱས། ཨ་ནི་རྒྱ་ནག་ལ་བསྙེས་བསྡད་དགོས་ཁེལ་ཡ་དང་། ཨ་ནི་དེ་ལས་སྡུག་ཙམ་ཡིན་ན་དཔེ་སྟོན་ཁ་ཤས་ད་རྒྱུན་དུ་ཁོ་ནས་ང་ཚོ་བཤད་བསྡད་དང་། སི་རི་ལང་ཀ་ཆ་བཞག་ན་སི་རི་ལང་ཀ་ད་རྒྱ་ནག་བུ་ལོན་ཞེ་པོ་བཟོས། བུ་ལོན་སྤྲད་མ་ཐུབ་ཁོ་ཚོ་ཁོ་ཚོའི་གྲུ་ཁ་ཅིག་རྒྱ་ནག་ལ་ཡ་ལོ་90ཐམ་པ་སྤྲད་བྱས། ད་ག་ནང་བཞིན་དེ་གཏེར་ཁ་སྤྲད་པ་དང་དེ་མང་པོ་བྱུང་བ་རེད། དེ་ཚོ་སྤྲད་དུས་ཙམ་པ་ཡིན་ན་ད་དངོས་གནས་བུ་ལོན་དེ་རྒྱལ་ཁབ་དེ་ཚོར་ཕན་རྒྱུ་ཚབ། བུ་ལོན་མི་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་རྒྱ་ནག་གི་བུ་ལོན་གྱི་རྒྱ་སྙིགས་དེ་ནང་ཚུད་བྱས། དེ་ནས་ནི་ཐོན་མ་ཐུབ་བྱས་རྒྱ་ནག་ལ་བསྙེས་དགོས་བསྡད་བྱས་བསྡད་དགོས་ཁེལ་ཡ་དང་དེ་འདྲས་ཀྱི་ཡིན་ན་དཀའ་ངལ་དེ་ཡིན་ན་ད་རྒྱལ་སྤྱིའི་ཐོག་སྐྱོན་བརྗོད་བྱེད་ཡ་དེ་མང་ཤོས་དེ་རེད་ཤག་ད་ཡིན་ན་ལས་ངས་དེ་བསམ་གྱི་འདུག་དེ་ལས་གལ་ཆེ་ཆེ་ད་མི་ཚོ་རྒྱུན་དུ་མ་བཤད་ཆེ། ད་གལ་སྲིད་ཨ་འདྲ་དེ་གཅིག་པོ་ཡིན་པ་ཡིན་ན་རྒྱལ་ཁབ་འཛུགས་སྐྲུན་བྱེད་ས་དེ་ཚོ་ལ་ཡ་ད་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ལས་རྒྱ་ནག་ངོས་ནས་བཤད་ན་ད་ཁེ་བཟང་སུ་རག་པ་རེད། ཡིན་ནའི་ལས་ད་ད་རེས་གལ་སྲིད་ཡིན་ན་དོ་བ་པཎ་ཆེན་ཇོན་ཧོབ་ཀིན་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་དཔལ་འབྱོར་རིག་པ་གཉིས་དང་བོ་སི་ཊོན་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་དཔལ་འབྱོར་རིག་པའི་མཁས་པ་འདི་ཁག་ཅིག་གིས་ཞིབ་འཇུག་བྱས་པ་ཚོ་བལྟས་པ་ཡིན་ན། རྒྱ་ནག་གིས་བུ་ལོན་སྤྲད་བྱས་ཁོ་རང་ཚོ་ཁེ་བཟང་དེ་རག་ཡོད་རེད། དེ་ལས་རྒྱ་ནག་ཁོ་རང་ཚོས་ད་ད་རེས་གལ་སྲིད་བུ་ལོན་ཞེ་པོ་ཅིག་ཐེར་འབུམ་མང་པོ་གཡར་བཞག་ཡོད་རེད། རྒྱལ་ཁབ་དེ་ཚོ་གང་ག་སྐྱོ་པོ་རེད། ད་དེ་ཚོ་སྤྲད་ཡག་གི་ནུས་པ་ཁོ་རྩ་བ་ནས་མེད་ས་རེད། དེ་འདྲ་སོང་ཙང་ད་ད་རེས་གལ་སྲིད་ཡིན་ན་རྒྱ་ནག་ཚོ་བུ་ལོན་བསྡུ་མ་ཐུབ་བྱས་བྱས། ཨ་ནི་བུ་ལོན་བསྡུ་མ་ཐུབ་ཙམ་པ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་ཁོ་རང་ཚོའི་བུ་ལོན་གྱི་རྡོག་ཁྲེས་ཅིག་ཆགས་བསྡད་ཡོད་ས་རེད། ལགས་སོ། དེ་ནས་དབང་ཕྱུག་ལགས། ད་སྤྱིར་བཏང་རྒྱུད་གཅིག་ལམ་གཅིག་འདི་རྒྱལ་ཁབ་གཞན་པ་ན་སྤེལ་ཡོང་དུས་སྐབས་ལ་གོང་ནས་གསུངས་པ་ནང་བཞིན་བུ་ལོན་ད་དེ་ཚོ་གི་ནང་ལ་ལྷུང་ཡ་ད་དེ་ཚོ་གསུང་གི་འདུག་ད་གཅིག་དེ་རྒྱ་ནག་གི་དཔལ་འབྱོར་གྱི་དམིགས་ཡུལ་བཅངས་ཡོད་རྒྱུ་དེ། གཅིག་དེ་རྒྱ་ནག་གི་ཆབ་སྲིད་ཀྱི་དམིགས་ཡུལ་ཆེན་པོ་བཅངས་ཡོད་པ་འདི་བཤད་གི་ཡོད་རེད། ད་རྒྱལ་ཁབ་མང་པོ་ཅིག་བུ་ལོན་གྱི་ནང་ཡིན་ན་རྒྱ་ནག་ལ་བརྟེན་དགོས་དུས་སྐབས་ལ། ཆབ་སྲིད་ཀྱི་ད་ས་ཁོངས་བདག་དབང་ཡིན་ན་འདྲ། རྒྱ་ནག་གི་ད་རྒྱལ་སྤྱིའི་ནང་གི་ལངས་ཕྱོགས་མང་པོ་ཅིག་ལ་ཅིག་རྗེས་འདེད་བྱེད་ཡ། རྒྱལ་ཁབ་གྲངས་ཀ་བརྩི་དགོས་ཡ། གྲངས་ཀ་ནང་ལ་ད་ཅིག་གྲངས་ཀ་མང་བ་གཏོང་ཡ་གི་དེ་འདྲའི་གི་ཁེ་ཕན་ཡོད་རེད། ཆབ་སྲིད་ཀྱི་སྒང་ནས་འདི་གི་རྒྱུད་གཅིག་ལམ་གཅིག་གི་ཤུགས་རྐྱེན་ལབ་ན་འདྲ། དེ་ག་འདྲ་མཐོང་གི། དང་པོ་ངས་བྱས་ན་རྒྱ་ནག་གཞུང་གིས་རེ་བ་བྱས་པ་ནང་བཞིན་ད་རྩ་བ་ཉིད་ནས་བྱུང་ཡོད་མ་རེད་བསམ་འདུག་དང་པོ་དེ། དེ་ཡིན་ན་ཕལ་ཆེར་ཧ་ལམ་ཕལ་ཆེར་གསལ་པོ་གསལ་པོ་རེད། གཉིས་པ་དེ་ཡིན་ན་ག་རེ་ཟེར་ན། ད་རྒྱལ་ཁབ་དེ་ཚོ་ནང་ཕྱིན་བྱས་དེ་ཚོ་གང་ག་ལྐོག་ཟ་རུལ་སུངས་དང་དེ་ཚོ་བརྒྱུད་བྱས། རྒྱལ་ཁབ་དེ་ཚོའི་གཞུང་དང་ད་མི་རྒྱུ་རྫི་ཁུག་དང་ཐད་ཀར་གྱི་འདི་ཚོ་དང་པོ་དེ་ད་གང་ལྟར་གྲོས་མཐུན་བཞག་བྱེད་མཁན་ཅིག་ཡོད་རེད་བ། དེ་ཚོ་ད་ཁེ་བཟང་རག་ད་རྒྱ་ནག་གི་དེ་བརྒྱུད་བྱས་ཡིན་ན་དཀའ་ངལ་དེ་ག་ཚོད་རེད། དགའ་པོ་བྱུང་མཁན་ད་མང་པོ་ཡོད་ཀྱི་རེད། ཁོ་ཚོར་ཡ་ཤུགས་རྐྱེན་སྤེལ་ཡ་ལ་ཡ་ད་ནུས་པ་ཐོན་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ལས། ཨ་ནི་རྒྱ་ནག་གི་འཛུགས་སྐྲུན་བྱེད་སའི་ས་ཁུལ་དེ་ཚོ་ལ་ཡ་ད་རྒྱ་ནག་གི་བཟོ་གྲྭ་དེ་ཚོ་ཡིན་ན་སྔས་མ་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་མ་འདྲ་ཡིན་ན། ཁོས་ཕ་གིའི་རྒྱུ་དང་དངུལ་དང་ལག་རྩལ་མེད་ན་གཅིག་པོ་མ་ཡིན་པ། རྒྱ་མི་རང་ཁོ་རང་ཚོ་ལས་ཀ་སྡུག་ལས་བྱེད་མཁན་ཁོ་རང་མང་པོ་ཞེ་པོ་ཁྲིད་བྱས་ཕ་གིར་འགྲོ་གི་འདུག་ཨ། དེ་འགྲོ་དུས་ཙམ་པ་ཡིན་ན་ཕ་གིའི་ས་གནས་མི་མང་གིས་ད་ཆུ་མཛོད་རྒྱག་གི་ཡོད་ན་རེད། དངུལ་ཁང་ག་རེ་གློག་ཁང་རྒྱག་གི་ཡོད་ན་རེད། ཅིག་གི་ག་རེ་རྒྱག་གི་ཡོད་ན་རེད། ས་གནས་མི་མང་ལ་བརྡབ་གསིག་ཆེན་པོ་ཞེ་པོ་བྱུང་བྱས། གང་ལྟར་མི་མང་གིས་ད་རྒྱལ་ཁབ་དེ་ཚོ་མང་ཆེ་ནང་ལོགས་ལ་རྒྱ་ནག་ལ་མཐོང་ཚུལ་དེ་ཡག་རུ་འགྲོ་རྒྱུ་ཚབ་ཡིན་ན་སྡུག་ཞེ་པོ་བྱུང་བྱས། ད་ད་རེས་ཁ་སང་ཡིན་ན་རྒྱུད་གཅིག་ལམ་གཅིག་ཟེར་བྱས་ཨ་ཧྥེ་རི་ཁ་ཡིན་ནའི་རེད། རྦད་དེ་དབུས་ཨེ་ཤི་ཡ་ཡིན་ནའི་རེད། རྒྱལ་ཁབ་མང་པོ་ལ་ནང་ལ་ཡ་རྒྱ་ནག་དང་ཨ་ནི་རྒྱུད་གཅིག་ལམ་གཅིག་ཟེར་དེ་མིང་གཅིག་མཚུངས་ཀྱི་ཨ་ནི་རྣམ་དབྱེ་མ་འདྲ་སུ་དེ་ག་རེ་རྣམ་པ་མ་འདྲ་སུ་དེར་ཆགས་བྱས་ཡིན་ན། གང་ལྟར་ཁོང་ཚོའི་དེ་མཐོང་ཚུལ་དེ་སྡུག་ཅག་ཞེ་པོ་བྱུང་གི་ཡོད་ས་རེད། དེ་འདྲ་སོང་ཙང་ཆབ་སྲིད་ཐོག་ནས་མ་ཚང་ཧོབ་ཏེ་ག་བལྟས་ན་རྒྱ་ཆེ་ཕྱིན་པའི་བཟོ་ཅིག་ལ་ཡིན་ནའི་ལས། ད་འདི་ལ་ཡང་མི་མང་ནང་ལོགས་མཐོང་ཚུལ་ཕན་རྒྱུ་ས་འདི་ག་འདི་དཔེ་མཚོན་ཡག་ཤོས་གཅིག་ཡིན་ན་ཨ་ནི་པ་ཀི་སི་ཐན་རེད། པ་ཀི་སི་ཐན་ད་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ནང་མ་རྩ་ཆེ་ཤོས་དེ་པ་ཀི་སི་ཐན་བཏང་བཞག་རེད། པ་ཀི་སི་ཐན་དུ་ད་པ་ཀི་སི་ཐན་ནང་ཡང་སེ་ཡང་སེ་ཡིན་ན་རྒྱུད་གཅིག་ལམ་གཅིག་ལས་གྲྭའི་སྒང་ལ་ཡང་མི་ཡོང་བྱས་ཡིན་ན་རྒྱ་མིའི་ཨ་ནི་ག་ད་ལག་རྩལ་མི་འདི་དང་ལས་ཀ་བྱེད་མཁན་བསད་པའི་གནས་ཚུལ་ཡང་སེ་ཐོན་གྱི་འདུག་ཨ། འདི་འདྲ་སོང་ཙང་ཁོ་འཛུགས་སྐྲུན་བྱེད་སའི་ས་ཁུལ་དེ་ཚོའི་མི་མང་གིས་ཡིན་ན་རྒྱ་ནག་ལ་མཐོང་ཚུལ་ཡག་འགྲོ་རྒྱུ་ཚབ་ཡག་སྡུག་རུ་ཞེ་དྲག་ཕྱིན་ཡོད་ས་རེད། ལགས་སོ། དེ་ནས་དབང་ཕྱུག་ལགས། གཅིག་དེ་ད་ལྟ་པ་ཀི་སི་ཐན་འདྲ་བོ་དང་ཨ་ཧྥེ་རི་ཀ་ད་དེ་ཚོ་གི་ནང་ལོགས་ལ་རྒྱུད་གཅིག་ལམ་གཅིག་གི་འཛུགས་སྐྲུན་འདི་རྒྱ་ཆེན་པོ་སྤེལ་གི་ཡོད་པ་གང་ཞིག་ལ་ཡ་ཡུ་རོབ་ཀྱི་ནང་ལ་ཕལ་ཆེར་རྒྱུད་གཅིག་ལམ་གཅིག་འདི་ལ་ངོས་ལེན་དང་དེ་འདྲ་བྱེད་གི་ཡོད་རེད་པས། སྤེལ་གི་ཡོད་རེད། ད་དང་པོ་དེ་ད་ཅིག་རྒྱུད་གཅིག་ལམ་གཅིག་ཁོ་ཚོའི་དེ་གས་དེ་ཅིག་ཆེན་པོ་ཡིན་པ་དང་རྒྱ་ཆེན་པོ་བྱེད་ཀྱི་ཡིན་པ་དང་དེ་ལབ་དུས་ཙམ་པ་ནུབ་ཕྱོགས་རྒྱལ་ཁབ་ལྟ་མཁན་ཞེ་དྲག་བྱུང་བ་རེད། དོ་སྣང་བྱེད་མཁན་ད་དབྱིན་ཇི་དང་འདོད་པ་ལ་ཡ་ད་དངོས་སུ་རང་བཞུགས་མཁན་ཆ་བཞག་པ་ཡིན་ན་ཨི་ཊ་ལི་བཞུགས་པ་དེ་ལས་ཡིན་ན་ད་ལྟ་བར་དུ་ད་ག་འདྲ་ལས་ཀ་དངོས་གནས་རེད་འདི་གལ་གལ་བྱེད་ཐུབ་ཡོད་ས་མ་རེད། འདི་སོང་ཙང་ཨི་ཊ་ལི་ད་ད་རིང་མར་ཐོན་གྱི་སོང་ང་། འདི་ག་འདི་ལྷག་པར་དུ་འདི་སྔོན་ལ་ཡ་ད་ཁོང་ཚོའི་ཚོགས་འདུ་གཉིས་པ་ཕལ་ཆེར་2019་ལོར་ཚོགས་ཡོད། འདི་དུས་ཙམ་པ་བལྟས་པ་ཡིན་ན་ཚོགས་འདུ་ཚོགས་པའི་སྐབས་པེ་ཅིང་ལ་ཡ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་འགོ་ཁྲིད་དང་འདི་འགྲོ་མཁན་མང་པོ་བཞག་ཡོད་རེད། ད་ད་རིང་ཚོགས་འདུ་བལྟས་པ་ཡིན་ན་ཧ་ལམ་ཅིག་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་ཡར་ཐོན་ཅན་གྱི་རྒྱལ་ཁབ་ད་ཧ་ལམ་ཡོད་པའི་བཟོ་འདྲ་མི་འདུག་མང་ཆེ་ཅིག་ད། སྐུ་མགྲོན་གཙོ་བོ་དེ་ནི་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་རེད་འདུག་ཨ། ཕུ་ཏིན་ཡིན་དུས་ཙམ་པ་ད་ད་ག་དེ་བས་ཡོང་ཡ་ཡོད་མ་རེད། ཁོ་ཚོགས་འདུ་འདི་གཉིས་ལ་བལྟས་པ་ཡིན་ནའི་ལས་ཁོ་ཚོ་ཉམས་རྒུད་ཆེན་པོ་ཞེ་དྲག་བྱུང་ཡོད་པས་ཡིན་ན་རྟགས་མཚན་ཤུགས་ཆེན་པོ་ཞེ་དྲག་འདུག་བསམ་ས་འདུག་ལགས་སོ། ཨ་ནི་རྒྱུད་གཅིག་ལམ་གཅིག་གི་ལས་གཞི་འདི་བརྒྱུད་བྱས་རེད་བ། ད་འདིའི་རྒྱལ་ཁབ་མང་པོ་ལ་འབྲེལ་བ་བྱས་བྱས་འཛུགས་སྐྲུན་གྱི་ལས་གཞི་སྤེལ་ཡོང་དུས་སྐབས་ལ། འདི་གི་རྒྱ་ནག་གི་ད་ལྟ་ལྐོག་ཟ་རུལ་སུངས་ཀྱི་ལམ་ལུགས་ཅིག་ཡོད་ར། དེ་རྒྱལ་སྤྱིའི་ནང་ལ་ཁ་གསལ་རུ་འགྲོ་ཐུབ་ཡོད་རེད་པས། ད་དེ་ཡིན་ན་ཁ་ཚ་མི་མང་པོ་ཅིག་གིས་ཞིབ་འཇུག་བྱེད་ཡག་གཙོ་བོ་ཆགས་ཤག་རྒྱུད་གཅིག་ལམ་གཅིག་གི་ཨ་ནི་གང་ལྟར་ད་ཕ་གིར་ཡ་དངོས་གནས་ཅིག་རི་ལི་དང་མཉམ་དུ་ལྕགས་ལམ་དང་མཉམ་དུ་གནམ་གྲུ་ཐང་དང་དེ་ཚོ་མཉམ་དུ་ཡིན་ན་རྒྱ་ནག་གི་ལྐོག་ཟ་རུལ་སུངས་བྱེད་ཡག་དེ་ཡིན་ན་ཧ་ལམ་རྒྱ་ནག་ནང་ལོགས་ལས་ཡིན་ན་རྒྱལ་ཁབ་དེ་ཚོ་ནང་ལ་ཡ་མང་ང་དང་སྡུག་བྱས་ཡོད་ས་རེད། ད་རྡོག་རྡོག་རུ་ཞུས་པ་ཡིན་ན་ད་འདི་རེད། རྒྱ་ནག་གི་གཞུང་གཉེར་གྱི་བཟོ་ཚོང་ལས་ཁུངས་ཀྱི་དེ་ཚོ་ད་ཕ་གིར་འཛུགས་སྐྲུན་བྱེད་མཁན་འབྱོར་བ་དེ་ཚོས་ལུང་པ་དེ་ཚོ་ནང་ཕྱིན། ད་ཅིག་རི་ལི་ལྕགས་ལམ་བཟོ་གི་ཡིན་ནའི་ག་རེ་བཟོ་གི་ཡིན་ནའི་ཁོ་ཚོ་འདི་འདྲས་འཚོལ། ཕ་གིའི་ས་གནས་འདི་ད་མི་རྒྱུ་ཆེན་དང་གཞུང་གི་དཔོན་པོ་དང་དེ་ཚོ་སྐད་ཆ་བྱས། ངན་འདུ་བྱས། ངན་འདུ་བྱས་བྱས་ཚུར་ཡོང་བྱས་ཡིན་ན་རྒྱ་ནག་གི་དངུལ་ཁང་ནས་རྒྱ་ནག་གཞུང་གི་དངུལ་ད་སྒོར་མོ་ཐེར་འབུམ་མང་པོ་ཅིག་གཡར། གཡར་བྱས་ཡིན་ན་དེའི་བར་ཐག་ལ་ཡ་ཞེ་པོ་ཅིག་ཕར་ཚུར་ཟ་རེས་རྩེ། མཐའ་མ་མཐའ་མ་དེ་ཕ་གིར་ད་ཅིག་འཛུགས་སྐྲུན་བྱེད་དེ་བྱེད་ཀྱི་རེད་བ། འདིའི་ནང་ནས་མངོན་གསལ་དོད་པོ་ཅིག་ག་རེ་ཡོད་རེད་ཟེར་ན། ཕ་གིའི་ས་གནས་ལ་ཡ་དགོས་ཡག་གི་ད་ཁོའི་ཆེ་ཆུང་འབྱོར་བ་དཔེར་ན་ཆ་བཞག་ན་སྤོག་ར་ཆ་བཞག་པ་ཡིན་ན་སྤོག་ར་ཡ་དངོས་གནས་བྱས་ན་གནམ་གྲུ་ཐང་ཆུང་ཆུང་ཅིག་ཡོད་ས་རེད། དེ་ལས་ཆེ་ཙམ་རྒྱག་ཡག་ཁོང་ཚོ་བསམ་བློ་ཡོད་ས་རེད། ཡིན་ནའི་རྒྱ་ནག་གཞུང་གིས་ཕ་གིར་ཡ་ད་མཐའ་མ་དེ་རྒྱག་ཡག་དེ་ཡིན་ན་ལྡབ་མང་པོ། སྤྱིར་བཏང་ཡིན་ན་རྒྱུད་གཅིག་ལམ་གཅིག་ལས་གྲྭ་མང་ཆེ་ཅིག་ཡིན་ན་ལྡབ་གཅིག་གཉིས་ཆེར་ཕྱིན་པ་ད་རྦད་དེ་ཆུང་ཆུང་རེད་ཤག་ཁ་ཤས་ད་ལྡབ་བདུན་བརྒྱད་ནས་ཆེ་བྱས་བྱས་ཡིན་ན་རྒྱ་ནག་གིས་བརྒྱབ་བྱས་ད་ག་རེ་ཆེན་པོ་བྱས་ག་ག་རེ་ཟེར་ན་ག་ཚད་ཆེ་བྱས་ཡིན་ན་ཁོ་ཚོ་ཟ་སྒོ་མང་ཟ་ཡག་དེ་བར་དེ། ད་རྡོག་རྡོག་དེ་གཞུག་གུ་དེ་གྱོང་ག་པར་རག་ཟེར་ན་ཁོ་ཕ་གིར་འཛུགས་སྐྲུན་བྱེད་སའི་རྒྱལ་ཁབ་དེ་ག་དེ་བུ་ལོན་དེ་བཟོ་དགོས་ཀྱི་རེད། ཨ་ནི་བུ་ལོན་གཞན་པ་གྱོང་གཞན་པ་རག་ག་རེ་ཟེར་ན་རྒྱ་ནག་གཞུང་ཆགས་བསྡད་ཡོད་རེད། ག་ཟེར་ན་བུ་ལོན་དེ་ག་རྒྱ་ནག་གཞུང་གིས་བཏང་ཡོད་རེད་བ། ད་བར་ཐག་ལ་དེ་ཡིན་ན་ ཨ་ནི་གཅིག་རྒྱ་ནག་ནང་ལོགས་ཀྱི་བཟོ་ཚོང་ལས་ཁང་དེ་གས་དང་དེ་གས་ལས་ཀ་བྱེད་མཁན་དེ་གས་དེ་ཁེ་བཟང་ཟ་ཡ་དང་ཕ་གི་ས་གནས་ཀྱི་འགོ་ཁྲིད་དང་དཔོན་རིགས་དང་དེ་མང་པོ་ཅིག་ལ་ཁེ་བཟང་ཟ་ཡ་ཡོད་ས་རེད། ལགས་སོ། དེ་ནས་དབང་ཕྱུག་ལགས། ད་དཔལ་འབྱོར་དང་ཆབ་སྲིད་ཕྱོགས་གཉིས་ཆ་གི་སྒང་ནས་དང་པོ་རྒྱ་ནག་གི་དམིགས་ཡུལ་བཟུང་བ་ནང་བཞིན་གྱི་ཕལ་ཆེར་ལོ་10་གི་ནང་ལ་ལེགས་འགྲུབ་བྱུང་ཡོད་ས་མ་རེད། དེ་དམིགས་ཡུལ་ནང་བཞིན་གྱི་ཆགས་མེད་དུས་སྐབས་དེ་ལ། ད་རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་འདི་རྒྱལ་སྤྱིའི་ནང་མུ་མཐུད་ནས་སྤེལ་བ་ཡིན་ན་གདོང་ལེན་བྱེད་དགོས་པ་ག་རེ་ག་རེ་ཡོད་ན། རེད། ད་དཔེར་ན་ཆ་བཞག་ན་ཉེ་དུས་རང་ཅིག་གི་འདི་དེ་བྷ་ལུམ་བྷར་གྷི་གསར་འགྱུར་བརྒྱུད་ལམ་དེ་ཡིན་ན་རྒྱ་ནག་དཔོན་རིགས་ཅིག་ལ་འདིའི་སྐོར་སྐད་ཆ་དྲིས་དུས་དཔོན་རིགས་དེས་འདི་འདྲ་ལབ་ཤག་ད་རྒྱུད་གཅིག་ལམ་གཅིག་ད་རྒྱ་ནག་ནང་ལོགས་ནས་བལྟས་པ་ཡིན་ན་ད་མིང་ཙམ་མ་གཏོགས་དངོས་གནས་དོན་དངོས་ད་དེ་རིང་ཁ་སང་ལས་ཀ་ཟེར་མཁན་ཧ་ལམ་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་གཉིས་འཕྲད་པ་རེད། དང་པོ་དེ་ནད་ཡམས། ནད་ཡམས་འཕྲད་པའི་རྗེས་ལ་ཡིན་ན་ཨ་ནི་རྒྱ་ནག་གིས་གང་ལྟར་ད་རྒྱུད་གཅིག་ལམ་གཅིག་ལས་གྲྭ་དེ་ཚོ་མང་ཆེ་ཅིག་མཚམས་བཞག་དགོས་ཡ་དང་ཧོམ་འགོར་འགྲོ་ཡ་དང་དེ་ནས་གསར་པ་བྱེད་མ་ཐུབ་ཡ་དེ་འདྲའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་བརྡབ་གསིག་ཆེན་པོ་ཞེ་པོ་བྱུང་བ་རེད། དེ་ལས་གལ་ཆེ་ཅིག་ག་རེ་བྱུང་བ་རེད་ཟེར་ན། ད་དེ་རིང་ཁ་སང་ནི་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་འགྲོ་བར་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་དང་པོ་དེ་རྒྱུད་གཅིག་ལམ་གཅིག་ཟེར་དེ་ཁོའི་ལས་གྲྭ་དེ་འགོ་བཙུགས་དུས་ཙམ་པ་ཡིན་ན་ད་དེ་དུས་རྒྱ་ནག་ལ་དངུལ་འབེལ་པོ་བྱས། ཐོན་ཟོག་འབེལ་པོ་བྱས། ག་པར་བཏང་དགོས་ན་དངུལ་དེ་གས་ག་པར་བེད་སྤྱོད་བཏང་དགོས་བསམ་དེ་འདྲས་ཅིག་གི་སྐབས་དེ་དངུལ་ལ་ཡ་རྦད་དེ་ཐེ་ཚོམ་ཁྱོན་ནས་མེད་པ་བྱས་བཏང་ཡག་གི་དུས་ཚོད་ཅིག་ལ་ཡ་འགོ་བཙུགས་བྱས་དངུལ་དེ་ཚོ་ད་བུ་ལོན་ཆེན་པོ་བཏང་ཐུབ་ཀྱི་ཡོད་རེད་པ། ད་དེ་རིང་ཁ་སང་རྒྱ་ནག་གི་གནས་སྟངས་འགྱུར་ལྡོག་ཕྱིན་བྱས་རྒྱ་ནག་ལ་ཡ་དངུལ་མེད་པ་ཆགས་བསྡད་ཡོད་རེད། རྒྱ་ནག་དཔལ་འབྱོར་དཀའ་ངལ་འཕྲད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཨ་ཧྥེ་རི་ཁ་ཆ་བཞག་པ་ཡིན་ན་2016་ལོ་ལ་ཡ་ཡིན་ན་ཨ་ཧྥེ་རི་ཁ་ལ་ཡ་ཨ་ནི་རྒྱ་ནག་ནས་ཡིན་ན་སྒོར་མོ་དུང་ཕྱུར་2་ལྷག་ཅིག་གི་བུ་ལོན་བཏང་ཤག་གཉིས་དང་ཨ་ནི་ས་ཡ་80་ཅིག་གི་བུ་ལོན་བཏང་ཤག་ད་2021་ལོ་ལ་ཡིན་ན་ས་ཡ་8་ཀྱི་མི་ཞིག་བཏང་ཐུབ་མི་འདུག་དུང་ཕྱུར་ས་ཡ་8་ཀྱི་མི་ཞིག་བཏང་ཐུབ་མི་འདུག་ད་ད་ག་ཙིག་གི་ཧ་སོང་ཆེན་པོ་ཡོད་རེད། དེ་ཙང་དེ་རིང་ཁ་སང་ཁྱོན་ཡོངས་ནས་བལྟས་པ་ཡིན་ན་རྒྱ་ནག་གི་བུ་ལོན་ད་ག་ཙིག་ཁོར་བཏང་ཡག་གི་ནུས་པ་ཁོར་མེད་པ་ཆགས་ཚར་བ་རེད། དེ་འདྲ་སོང་ཙང་མ་འོངས་པ་རྒྱ་ནག་དཔལ་འབྱོར་ལ་དཀའ་ངལ་འཕྲད་བཞིན་པའི་སྐབས་དེ་ཡིན་ན་རྒྱ་ནག་གི་ཕྱི་ལོགས་ལ་ཕྱིན་བྱས་ཡིན་ན་དཔལ་འབྱོར་འཛུགས་སྐྲུན་ཆེན་པོ་ཞེ་པོ་ཅིག་འདི་གཉེར་བྱས་པ་ནང་བཞིན་བྱེད་ཡག་ས་དེ་དེ་ཞེ་དྲག་ཁག་པོ་ཅན་ཡོད་རེད། ད་ཡིན་ནའི་རྒྱ་ནག་ཁོ་རང་ཚོས་ད་རིང་འདི་ཚོགས་འདུ་འདིའི་ནང་ལོགས་དམིགས་ཡུལ་གཙོ་བོ་དེ་ཡིན་ན་ད་འདིའི་གཉེར་ནས་མེད་པ་བྱས་ད་ད་རིང་དུམ་བུ་གསར་པ་ཅིག་འགོ་ཚུགས་བྱས་འདིའི་གཉེར་ད་ཅིག་རི་ལི་ལྕགས་ལམ་དང་འདི་བཟོས་ཡོད་རེད། ད་མཇུག་མ་ག་ལེ་ག་ལེ་བྱས་ཡིན་ན་རྒྱུད་གཅིག་ལམ་གཅིག་གི་ལས་གྲྭ་དེ་ག་མང་ཆེ་བྱས་ན་ད་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་ཨ་ནི་ད་གང་ལྟར་ཅིག་ཉི་གློག་གི་གློག་ཁང་བཙུགས་ཡག་དང་འདི་ཡོད་རེད་པ། འདི་ཚོའི་སྒང་འགྲོ་གི་ཡིན་ཟེར་བྱས་ལག་པ་བྱེད་ཤག་དེ་ལས་ཡིན་ན་ལས་མི་མང་ཆེ་ཅིག་བལྟས་པ་ཡིན་ན་ད་དེ་དེ་ལམ་ཁ་དེ་ཞེ་པོ་ཅིག་གི་ཀྱག་ཀྱོག་ཡིན་མ་ཟད་གཅིག་བྱས་ན་ལམ་ཁ་མཐའ་མ་ཅིག་སླེབས་མེད་འགྲོ། གཡང་ས་ཅིག་སླེབས་མེད་འགྲོ་ཟེར་མཁན་མང་པོ་ཞེ་དྲག་འདུག་ལགས་སོ། དེ་ནི་ད་ཆུ་ཚོད་ཡང་མང་པོ་མི་འདུག་དེ་ཡིན་ན་ད་རྒྱུད་གཅིག་ལམ་གཅིག་དེ་ཕྱིའི་རྒྱལ་ཁབ་ཁག་ལ་སྤེལ་བྱས་རྒྱ་ནག་དེ་འགྲིག་གི་མི་འདུག་ལབ་ནས་ཕྱིའི་རྒྱལ་ཁབ་ཁག་ནས་ངོ་རྒོལ་བྱེད་མཁན་དེ་འདྲའི་རྒྱལ་ཁབ་ཡོད་རེད་པས། རྒྱལ་ཁབ་ཁ་ཅིག་ད་ལྟ་འགྲོ་བ་ཡར་ཕྱིན་ཡོད་རྒྱུ་དེ་ལ་ཡིན་ན་དཔེར་ན་ཆ་བཞག་ན་ཨ་ཧྥེ་རི་ཁ་ནང་བལྟས་པ་ཡིན་ན་ཨ་ཧྥེ་རི་ཁའི་ནང་སྤྱིར་བཏང་རྒྱ་ནག་ལ་མཐོང་ཚུལ་དེ་ལོ་10འི་གོང་དང་ད་ལྟ་བྱས་པ་ཡིན་ན། མང་པོ་ཅིག་གིས་ད་མི་མང་བསམ་ཚུལ་བསྡུ་ལེན་བྱས་ཡ་དང་དེ་མང་པོ་བྱས་ཡོད་རེད་པ། སྡུག་རུ་ཞེ་པོ་ཕྱིན་ཤག་ཟེར་བྱས་བྱས་ཡིན་ན་སྤྱིར་བཏང་ཡིན་ན་མངོན་གསལ་དོད་པོ་ཆགས་ཤག་ད་ག་ནང་བཞིན་ཡིན་ན་མ་ལེ་ཤི་ཡ་དང་དེ་ཚོ་རྒྱལ་ཁབ་དེ་ཚོ་མང་ཆེ་བལྟས་པ་ཡིན་ན་དཔེར་ན་ཆ་བཞག་ན་ལའོ་ལ་ཡ་ཁོང་ཚོས་ཡིན་ན་ད་རི་ལི་ལྕགས་ལམ་གལ་ཆེན་པོ་ཞིག་བཟོས་ཡོད་རེད། རྒྱུད་གཅིག་ལམ་གཅིག་བྱས་ཡིན་ལའོ་ནང་ལོགས་ལའོ་མི་མང་ཚོས་རྒྱ་ནག་ལ་མཐོང་ཚུལ་དེ་རི་ལི་ལྕགས་ལམ་བཟོས་པའི་རྗེས་ལ་ཡིན་ན་མཐོང་ཚུལ་སྡུག་རུ་ཞེ་པོ་ཕྱིན་ཤག་ཟེར་འདུག་བྱས་ཙང་དེ་འདྲ་སོང་ཙང་ད་རྒྱལ་ཁབ་གཞུང་འབྲེལ་གྱི་བར་དུ་ལ་ད་འབྲེལ་བ་གཅིག་བྱས་ན་མུ་མཐུད་ཡག་པོ་ཡོད་ཀྱི་རེད། མི་མང་གི་ནང་ལོགས་ལ་ངས་ད་གིན་ཞུས་པ་ནང་བཞིན་བྱས་ན་ད་གང་ལྟར་ད་རིང་གི་ལས་གྲྭ་འདི་འགོ་བཙུགས་བྱས་ད་ཞི་ཅིན་ཕིང་གིས་འདི་དེ་གཅིག་པོ་མ་རེད། དེ་མ་ཡིན་པའི་ལས་གྲྭ་ཆེན་པོ་འདི་ཁ་ཤས་བྱས་པ་རེད། ཧ་ལམ་འདི་གས་ཚང་མ་ལོག་ཡིན་ན་ཁོ་རང་ཚོ་རེ་བ་བྱས་པ་ནང་བཞིན་དུ་ཡག་པོ་མ་བྱུང་པའི་སྒང་ལ་ཡ་ཡིན་ན་སྤྱིར་བཏང་མི་ཕྱིའི་མི་གཟུར་གནས་ཅིག་བལྟས་པ་ཡིན་ན་ལས་ད་གང་ལྟར་ཕམ་ཉེས་བྱུང་པའི་རྣམ་པ་དེ་ཚོ་ཤུགས་ཆེན་པོ་ཞེ་དྲག་འདུག་ལགས་སོ། ཨ་ནི་དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། ངེད་གཉིས་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ལས་རིམ་རྗེས་མའི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།